ཡང་གྲོགས་པོ་རྣམ་པ། ད་སྐབས་དང་པོའི་ཧི་མ་ལ་ཡའི་རིག་གནས་སྒྱུ་རྩལ་དང་གནའ་རྫས་བཤམས་སྟོན་ཆེན་མོ་དེ་གནས་མཆོག་ལྷ་སའི་གི་ཐང་ག་སྒྱུ་རྩལ་གླིང་ལ་སྤེལ་བཞིན་གི། ད་འདི་ན་ངོ་མ་ཟངས་ཁང་ལོ་རྒྱུས་ལྡན་པ་ཅིག་འདུག་གི། གྲོགས་པོ་ཚོ་ལ་ང་ཚོའི་ཟངས་མཁར་དེ་ངོ་སྤྲོད་ཅིག་གནང་རོགས། ཟངས་མཁར་དེ་སྤྱིར་བཏང་འདྲ་བྱས་ན་སྔས་མ་བཀྲ་ཤིས་ལྷུན་པོ་སྤྱི་ཁང་གྲྭ་ཚང་གི་རེད། ཟངས་མཁར་ནང་ལོགས་ཀྱི་ཡོད་པའི་ཡི་གེ་དེ་སྔོན་ལ་ངོ་སྤྲོད་ཅིག་བཟོ་མ་རེད་པས། ལགས་སེ་གི། ཨང་33་སྤྱི་ཁང་གྲྭ་ཚང་ཁྲི་སྟེང་འདུས་པའི་སྡེ་ཟེར། ནོར་འཛིན་རྟ་ཡང་ཡོད་དགུ་བླ་ན་མེད་ཟེར་དེ་ན། སྤྱི་ཁང་གྲྭ་ཚང་ཟེར་དེ་ན་ལ་བཀྲ་ཤིས་ལྷུན་པོ་གི་གྲྭ་ཚང་ཁག་བཞི་གི་ནང་ནས་གཅིག་རེད་འདུག་ལགས་སེ། དེ་གྲྭ་ཚང་དེ་རྒྱལ་བ་སྐུ་ཕྲེང་དང་པོའི་སྐབས་སུ་སྤྱིར་བཏང་དེ་གྲྭ་ཚང་དེ་རྒྱལ་བ་དེ་འདྲ་ཅིག་རེད་འདུག་ལགས་སེ། སྣ་མང་རིན་ཆེན་ཕུང་པོ་ལས་གྲུབ་པ་ཟེར་དེ་ན་ལ། སྤྱིར་བཏང་འདི་གི་ཟངས་མཁར་འདི་གི་རྒྱུ་ཆ་འདྲ་བྱས་ན་རིན་པོ་ཆེ་སྣ་མང་པོ་ཅིག་གི་བཟོ་སྐྲུན་བཟོས་པའི་གི་དོན་དག་ཡིན། ཟག་སྒྲ་རང་འདི་ལྟུང་བ་འཛེམ་མེད་ཤོག་ཟེར་དེ་ན་ལ་ཅི། མི་གཙང་བ་ཟག་བཅས་ཀྱི་ཕུང་པོ་རྫས་ངན་36་ལ་སོགས་པ་གི་རང་བཞིན་དུ་བྲལ་སོང་ཟེར་གི་རེད། ལགས་སེ། བཀྲ་ཤིས་ལྷུན་པོ་སྤྱི་ཁང་གྲྭ་ཚང་གི་ཡིན་དུས་རིག་གནས་གསར་བརྗེ་ཆེན་པོའི་སྐབས་སུ། འདི་ཟངས་མཁར་འདི་རྒྱལ་རྩེ་ལ་མར་ཁུར་ནས་རྒྱལ་རྩེ་གི་གདན་བཟོ་གྲྭ་གི་ཚོན་བཙོ་ས་བཟོ་ཡིན་ཟེར། ཚོན་བཙོ་ས། ཨོ་གདན་ཚོན་བཙོ་ས། ལགས་སེ། དེ་འདྲ་ཡིན་དུས་དེ་ལ་རྒད་པོ་ཁ་ཤས་ཅིག་གིས་དེ་རྩ་ཆེན་པོ་ཞེ་དྲག་རེད་འདུག་དེ་འདྲ་ཞིག་ཡོང་གི་མི་འདུག་དྲན་ལས་ཁང་པ་གཅིག་ནང་ལ་སྦས་བཞག་ཡིན་ཟེར། ལགས་སེ། ཁང་པ་གཅིག་ནང་ལ་སྦས་ནས་ཨ་ནི་དེའི་ཕྱིས་སུ་དེ་ཁང་པ་དེ་ཕེབས་ཡོང་དུས་དེའི་ཟངས་མཁར་དེ་བཏོན་པ་རེད། ལགས་སེ། ལོ་འདྲ་ཅིག་ན་ལོ་ཆེན་པོ་རེད། གཅིག་ན་དེ་རེད། གཉིས་ན་འདི་བཅད་བཅད་ཟེར་མི་ཚིག་ཅིག་འདུག་བ། གི་འདི་འདི་བཀའ་གདམས་པའི་ཟངས་མཁར་ལ་མ་གཏོགས་ཡོད་མ་རེད། བཀའ་གདམས་པའི་གི་ཀླད་ཤིང་དང་ཨ་ནི་བཀའ་གདམས་པའི་དུས་རབས་ཀྱི་མཆོད་མེ་ལ་སོགས་པ་མང་པོ་ཅིག་ལ་འདི་བཅད་ཟེར་མཁན་ཚིག་དེ་ཡོད་རེད། ལགས་སེ། འདི་བཅད་ཟེར་མཁན་དེ་མཇལ་ཡོད་རེད། མཇལ་གི་ལེ། ཨོ་མཇལ་ཡོད་རེད། དེ་འདྲ་ཡིན་ན་ད་ལོ་དུ་མདོ་མདོ་བསྡུས་བསྡུས་བཤད་ན་དེ་འདྲ་ཅིག་རེད། དོན་གཅིག་དེ་གཅིག་གཉིས་ན་ལོ་གྲངས་འདྲ་བོ་ཅིག་ན་ཆེན་པོ་ཡིན་པའི་དཔང་རྟགས་དེ་འདི་ཚོ་པད་མ་འདི་ཚོ་ལ་བལྟ་ན་དང་ཆོས་འཁོར་འདི་ཚོ་ལ་བལྟ་ན་ཧ་གོ་གི་རེད། ད་ཅ་ལག་རྙིང་པ་ལྟ་མཁན་མང་ཆེ། དེ་ནས་འདི་དཔེ་མི་སྲིད་བྱིན་རླབས་ཆེན་པོ་ཅིག་ཡོད་རེད་ཟེར་བཤད། གཞིས་ཀ་རྩེ་གཡས་གཡོན་གྱི་འདི་གི་ཟངས་མཁར་རྒྱུས་ཡོད་མཁན་གྱི་དུད་ཚང་དེ་ཚོ་གི་རྩམ་པ་འཐག་ཡི་འགྲོ་དུས་རྩམ་པ་དེ་ཡར་ཁུར་འོང་ལས་འདི་ཟངས་མཁར་ནང་ལ་དེ་བླུགས་ཙ་བླུགས་ཙ་འདྲ་བོ་བཟོ། བྲལ་ཙ་བྲལ་ཙ་འདྲ་བོ་བཟོ་ལས། ད་ཅིའི་བྱིན་རླབས་ཡོང་གི་རེད། ཟས་ལ་བཅུད་ཡོད་པ་ཡོང་གི་རེད་ཟེར། ལགས་སེ། དེ་འདྲ་ཅིག་བཟོ་གི།